ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་ཚོ་སངས་རྒྱས་ཀྱི་གནས་ཆེན་བརྒྱད་ཀྱི་ཡ་གྱལ་དུ་གྱུར་པའི་ནང་ནས་ད་གནས་རྩ་ཆེན་པོ་ཅིག་ད་ཡངས་པ་ཅན་དུ་སླེབས་ཡོད། ད་ཡངས་པ་ཅན་འདི་ད་སངས་རྒྱས་ཀྱི་གནས་རྩ་ཆེན་པོ་ཡིན་མིན་སྐོར་ལ་ད་དོན་ཚན་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་ད་ཡངས་པ་ཅན་འདི་གནས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་འདི་ད་ཡངས་པ་ཅན་ལ་ད་སངས་རྒྱས་ཀྱི་ད་ཨ་མྲ་པཱ་ལ་ལ་ཡི་བུ་མོ་དེ་ད་དམ་པའི་ཆོས་ལ་བཀོད་ཐུབ་པ་དེ་འདྲ་བྱུང་བ་ར། ཨ་མྲ་པཱ་ལ་ལ་ཡི་བུ་མོ་དེ་དམ་པའི་ཆོས་ལ་བཀོད་པ་ལ་བརྟེན་ནས་མོ་ཡི་རྗེས་སུ་འབྲངས་པའི་འཁོར་མང་པོ་ཞིག་གང་ཟག་མང་པོ་ཞིག་ད་དམ་པའི་ཆོས་ལ་རྗེས་སུ་འབྲང་ཐུབ་པ་དེ་འདྲ་བྱུང་བ་ར། གང་ཟག་གཅིག་ཆོས་ལ་བསྐུལ་བ་དེ་འདྲ་དེའི་རྗེས་སུ་འཇུག་པའི་འཁོར་མང་པོ་ཞིག་ད་དམ་པའི་ཆོས་ལ་བཀོད་ཐུབ་པ་དེ་འདྲ་གི་སྟོན་པ་ཐུགས་རྗེ་ཅན་ཐབས་ལ་མཁས་པ་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲ་གི་བུ་མོ་ཨ་མྲ་པཱ་ལ་དེ་ད་ཆོས་ལ་བསྐུལ་བ་ལ་བརྟེན་ནས་དེ་ནི་མོ་རང་གི་རྗེས་སུ་འབྲང་བའི་སྐྱེ་བོའི་ཚོགས་མང་པོ་ཅིག་ཆོས་ལ་འཇུག་ཐུབ་པ་དེ་འདྲ་བྱུང་བའི་ད་ས་གནས་ཅིག་ཆགས་བསྡད་ཡོད་རེད། དེ་ནི་གཉིས་པ་འདི་ད་ང་རང་ཚོ་ཡང་གནས་ཡིག་ཁག་ཁ་ཤས་ནས་བཤད་སྲོལ་ལྟར་བ་ན་སངས་རྒྱས་ཀྱི་ཆོས་འཁོར་རིམ་པ་གསུམ་གྱི་ནང་ལོགས་ནས་ཆོས་འཁོར་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གསུང་ས་ད་ཐེག་པ་ཆེན་པོའི་མདོ་གསུང་ས་ཡི་གནས་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་འདུག་དེ་ག་ནང་བཞིན་གྱི་སངས་རྒྱས་སྨན་བླ་ཡི་མདོ་དེ་ཚོ་གསུང་ས་ཡི་གནས་དེ་ཡང་འདི་ག་རང་རེད་ཟེར་གྱི་འདུག་དེ་ནས་གསུམ་པ་དེ་ཡང་ང་རང་ཚོ་བཀའ་བསྡུ་རིམ་པ་གསུམ་ནང་ལོགས་ནས་བཀའ་བསྡུ་གཉིས་པ་བསྡུ་སའི་གནས་དེ་འདི་ཆགས་བསྡད་ཡོད་རེད་ཟེར་གྱི་འདུག་ད་རྒྱུ་སྦྱོར་བ་སྦྱིན་པའི་བདག་པོ་གཙོ་བོ་རྒྱལ་པོ་ཆོས་རྒྱལ་མྱ་ངན་མེད་གཙོས་པའི་དེ་ནས་དགེ་སློང་དགྲ་བཅོམ་པ་གྲགས་པ་ལ་སོགས་པའི་འཁོར་མང་པོ་ཞིག་དེ་ནས་བཀའ་བསྡུ་གཉིས་པ་བསྡུ་སའི་གནས་དེ་ཡངས་པ་ཅན་དེ་ཆགས་བསྡད་ཡོད་རེད་ཟེར་གྱི་འདུག་དེ་ནས་དེ་ག་ནང་བཞིན་གྱི་དེ་ནས་གནས་འདི་ཉིད་ལ་སངས་རྒྱས་ད་འཆི་བདག་གི་བདུད་ལས་རྒྱལ་བའི་གནས་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་འདུག་དེང་སང་མ་འོངས་པ་ལ་ང་རང་ཚོ་འདི་གནས་འདིར་སླེབས་པ་ཡིན་ན་ད་སྟོན་པ་བཅོམ་ལྡན་འདས་འཆི་བདག་གི་བདུད་ལས་རྒྱལ་བའི་གནས་ཡིན་དུས་ཙམ་པ་འདི་ལ་ང་རང་ཚོ་ཚེ་གཟུངས་སྨན་གཟུངས་ལ་སོགས་པ་ཀློག་ཐུབ་པ་དང་གྲངས་བསགས་ཐུབ་པ་ནི་དཔེ་མི་སྲིད་ཕན་ཡོན་ཡོད་ས་རེད། དེའི་རྗེས་ལ་དེ་ནས་གཅིག་དེ་ང་རང་ཚོ་ད་འདི་ལ་སྟོན་པ་བཅོམ་ལྡན་འདས་རང་ཉིད་སྐུ་ཚེ་མྱ་ངན་ལས་ད་མྱུར་དུ་འདའ་གི་ཡིན་ཟེར་ནས་ད་ཁོང་རང་གིས་རང་ཉིད་རང་ཉིད་ལ་ལུང་བསྟན་གནང་སའི་ས་གནས་ཅིག་ཆགས་ཡོད་རེད་ཟེར་གྱི་འདུག་ཨ་ནི་ད་གསུམ་པ་འདི་ད་འདི་ཡངས་པ་ཅན་འདི་ལ་ད་གནས་ཁ་ཤས་ནང་ལོགས་བཤད་སྲོལ་ལྟར་བ་ན་ད་སྤྲེའུ་སྦྲང་རྩི་ཕུལ་སའི་གནས་ཡངས་པ་ཅན་འདི་ད་ས་གནས་འདི་ག་རང་ལ་ངོས་འཛིན་གྱི་རེད་ཟེར་གྱི་འདུག་ཡང་ང་རང་ཚོ་ཐང་སན་ལམ་ཡིག་འདི་ཚོ་ལྟ་བ་ན་ཡང་སྤྲེའུ་སྦྲང་རྩི་ཕུལ་སའི་གནས་དེ་ད་འདི་མ་ཡིན་པ་ཡང་ས་གནས་ཁག་ཅིག་ལ་ངོས་འཛིན་གྱི་རེད་ཟེར་འདི་འདྲ་བཤད་སྲོལ་ཡང་ཡོད་པ་རེད་འདུག་ད་འདི་གནས་དེ་ད་སྤྲེའུ་སྦྲང་རྩི་ཕུལ་སའི་གནས་དེ་ག་འདྲས་ལོ་རྒྱུས་རྣམ་ཐར་འགྲོ་ག་འདྲས་ཆགས་བསྡད་ཡོད་རེད་ཞུས་པ་ན། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་བཤད་སྲོལ་གཞིར་བཞག་ནས་བཤད་པ་ན་ཁོང་གི་གནས་ཡིག་ནང་ལ་ག་འདྲ་འདུག་ཞུས་པ་ན། སྔོན་སྟོན་པ་བཅོམ་ལྡན་འདས་ད་འདི་ས་གནས་འདི་ཉིད་ལ་སྒོམ་བརྒྱབ་ནས་བཞུགས་དུས་ཙམ་པ་དེ་ནི། ཤིང་སྡོང་གི་རྩེ་ལ་ནི་སྤྲེའུ་གི་ལུས་ཐམས་ཅད་ད་ཤིང་སྡོང་གི་ལོ་མའི་གོས་གོན་ཡོད་པ། དེ་ནི་གཟུགས་པོ་ལ་ཤིང་སྡོང་གི་ཐག་པ་ད་དེ་འདྲའི་ཤིང་སྡོང་གི་ལོ་མའི་ཐག་པ་དེ་ཚོ་མང་པོ་འདུག་ང་རང་ཚོ། འོ་དེ་དཀྲིས་བསྡད་ཡོད་པ་དེ་ཁོ་ཡར་མར་མཆོང་བསྡད་ཟེར་གྱི་འདུག་སྤྲེའུ་ཅིག་དེ་ནི་སྤྲེའུ་དེ་གིས་དེ་ནི་སངས་རྒྱས་བཅོམ་ལྡན་འདས་སྒོམ་རྒྱག་བཞུགས་རྒྱུ་མཐོང་དུས་ཙམ་དེ་ནི་ཁོ་སངས་རྒྱས་བཅོམ་ལྡན་འདས་ལ་ད་སྦྲང་རྩི་ཕུལ་ཡག་གི་འདོད་པ་ཞུ་སླེབས་ཟེར་གྱི་འདུག་སྦྲང་རྩི་ཕུལ་ཡག་འདོད་པ་སླེབས་དུས་ཙམ་པ་དེ་ནི་ཁོ་ཡར་ཤིང་སྡོང་གི་རྩེ་ནས་མར་བབས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་ཕེབས་སླེབས་ནས་དེ་ནི་སངས་རྒྱས་ཀྱི་ལྷུང་བཟེད་དེ་ཁྱེར་ཡག་ཞུ་ཐབས་ཤེས་བཏང་ཡོད་ཟེར་གྱི་འདུག་སྦྲང་རྩི་ཕུལ་ཡག་ཆེད་དུ། དེ་ནི་ཐེངས་དང་པོ་ཁོ་ཐབས་ཤེས་བཏང་དུས་ཙམ་པ་དེ་ནི་སངས་རྒྱས་ཀྱི་ལྷུང་བཟེད་དེ་ནང་ཁོས་སྦྲང་རྩི་ཕུལ་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ད་སངས་རྒྱས་ཀྱི་སློབ་མ་དགེ་སློང་དེ་ཚོས་སྤྲེའུ་དེ་དེད་ཤ་བཏང་རེད་ཟེར་གྱི་འདུག་དེ་ནི་ཡང་སྤྲེའུ་དེ་རྩ་ནས་ད་ཁོ་འདོད་པ་མ་ཚིམ་ནས་སླར་ཡང་ཐེངས་གཉིས་པ་སླེབས་ནས་སངས་རྒྱས་ཀྱི་ལྷུང་བཟེད་དེ་ཁོ་རང་གིས་བཀྱགས་ནས་ཡར་ཐོག་ཤིང་སྡོང་རྩེ་བར་དུ་ཁྱེར་རེད་ཟེར་གྱི་འདུག་ཤིང་སྡོང་རྩེ་བར་དུ་ཁྱེར་ནས་དེ་ནི་ཁོ་རང་གིས་སངས་རྒྱས་ལྷུང་བཟེད་གང་སྦྲང་རྩི་བླུགས་ནས་དེ་ནི་སངས་རྒྱས་ལ་ཕུལ་ག་འགྲོ་རེད་ཟེར་གྱི་འདུག་ད་དུང་སངས་རྒྱས་ཀྱིས་མ་བཞེས་རེད་ཟེར་གྱི་འདུག་དེ་ནི་ཁོ་སངས་རྒྱས་མ་བཞེས་དུས་ཙམ་པ་དེ་ནི་ཡང་ཁོ་ས་སྟོང་པ་བྲུས་ནས་དེ་ནི་ལྷུང་བཟེད་ནང་ལོགས་ལ་ཡོད་རྒྱུ་གི་དེ་ནི་སྦྲང་རྩི་ནང་ལོགས་ཡོད་རྒྱུ་གི་ད་འབུ་སྦྲང་མ་ཡི་རོ་དེ་ཚོ་ཚང་མ་བཏོན་ནས་དེ་ནི་དགེ་སློང་གི་རུང་བ་ཆུ་འཐུང་དུ་རུང་བའི་ད་རུང་བའི་ཆུ་དེ་གི་དེ་ནི་སྦྲང་རྩི་དེ་བླུགས་ནས་དེ་ནི་སངས་རྒྱས་ལ་ཕུལ་རེད་ཟེར་གྱི་འདུག་དེ་དུས་ཕུལ་དུས་ཙམ་པ་དེ་ནི་སངས་རྒྱས་ཀྱིས་བཞེས་རེད་ཟེར་གྱི་འདུག་དེ་ནི་སངས་རྒྱས་བཞེས་དུས་ཙམ་པ་དེ་ནི་སྤྲེའུ་དེ་དཔེ་མི་སྲིད་དགའ་བོ་ཆགས། བྲོ་འཁྲབ་གར་འཁྲབ་དཔེ་མི་སྲིད་ཀྱི་སྣང་བ་སྐྱིད་པོ་ཞུ་དཔེ་མི་སྲིད་འདོད་པ་ཚིམ་པ་དེ་འདྲ་བྱུང་རེད་ཟེར་གྱི་འདུག་དེ་འདྲ་བྱུང་དུས་ཙམ་པ་དེ་ནི་སངས་རྒྱས་ཀྱིས་དེ་ནི་སྤྲེའུ་དེ་ལ་ལུང་བསྟན་གནང་རེད་ཟེར་གྱི་འདུག་མ་འོངས་པ་ལ་ཁྱོད་རང་ད་སྤྲེའུ་སྦྲང་རྩི་དབྱངས་ཞེས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ད་ཟེར། ད་མ་འོངས་པ་ཡི་སངས་རྒྱས་ཡིན་པ་ད་དེ་འདྲའི་ལུང་བསྟན་གནང་རེད་ཟེར་གྱི་འདུག་སྤྲེའུ་དེ་ལ། མ་འོངས་པ་ཡི་སངས་རྒྱས་སྤྲེའུ་སྦྲང་རྩི་དབྱངས་ཞེས་བྱ་བ་ཞིག་ཁྱོད་རང་སངས་རྒྱས་ཀྱི་རེད་ཟེར་ལུང་བསྟན་གནང་རེད་ཟེར་འདུག་དེ་ནི་མདོར་ན་སྤྲེའུ་དེ་ད་དཔེ་མི་སྲིད་དགའ་ཐག་ཆོད་གར་འཁྲབ་བྲོ་འཁྲབ་ད་ཁོ་རང་གི་ཕུལ་རྒྱུ་གི་སྦྲང་རྩི་དེ་སངས་རྒྱས་ཀྱིས་བཞེས་དུས་ཙམ་པ། དེ་ནི་སྐབས་དེ་དུས་ཁོ་གར་འཁྲབ་སའི་འགྲམ་ལ་ད་རྫིང་བུ་ཞིག་ཡོད་ཟེར། རྫིང་བུ་ནང་ལ་འཛུལ་ནས་ད་ཁོ་ཤི་རེད་ཟེར་ད་དེ་འདྲའི་སྐད་ཆ་སྒྲོག་འདུག་ ཤི་དུས་ཙམ་པ་ད་ཁོ་ཤི་མ་ཐག་ཏུ་ད་ཁོ་རང་གི་དགེ་བའི་ཚོགས་རྒྱ་ཆེན་པོ་བསགས་པ་ཡིན་དུས་ཙམ་པ་ཁོ་ཐད་ཀར་30་རྩ་3་གྱི་ལྷ་ཡི་གནས་ལ་སྐྱེས་ཟེར་གྱི་འདུག་ལྷ་ཡི་གནས་ལ་སྐྱེས་པ་དང་ཁོ་ཡང་ལྷ་ཡི་གཟུགས་ནས་ཡང་སླར་ཡང་སངས་རྒྱས་བཞུགས་ས་འདི་ཉིད་ལ་སླེབས་ནས་ཡང་སངས་རྒྱས་སྐུ་མདུན་ནས་ཆོས་མང་པོ་ཞུས་རེད་ཟེར་གྱི་འདུག་ཡང་ལོ་རྒྱུས་ཁ་ཤས་ལ་བཤད་སྲོལ་ལྟར་བ་ན་ད་ཁོ་ཤི་མ་ཐག་ཏུ་ལྷ་ཡི་གནས་ལ་སྐྱེས་པ་མ་ཡིན་པ་བྲམ་ཟེ་གི་བུ་ཅིག་ལ་སྐྱེས་རེད་ཟེར་གྱི་འདུག་བྲམ་ཟེ་གི་བུ་ལ་སྐྱེས་ནས་དེ་ནི་བྲམ་ཟེ་གི་བུ་སྐྱེས་དུས་ཙམ་པ་ཁོ་རང་ལ་རྟགས་མཚན་མ་ག་རེ་བྱུང་རེད་ཟེར་ན། ད་ནམ་མཁའ་ནས་སྦྲང་རྩི་གི་ཆར་དེ་འདྲ་བབས་རེད་ཟེར་གྱི་འདུག་ནམ་མཁའ་ནས་སྦྲང་རྩི་གི་ཆར་དེ་འདྲ་བབས། དེ་ནི་ཁོ་ཆེན་པོ་ཆགས་དུས་ཙམ་པ་དེ་ནི་སངས་རྒྱས་སྐུ་མདུན་ལ་རབ་ཏུ་བྱུང་། མཐར་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་རེད་ཟེར། ད་བཤད་སྲོལ་འོ་དེ་འདྲ་འདུག་སྤྲེའུ་སྦྲང་རྩི་ཕུལ་བ་ཡི་ད། སངས་རྒྱས་ལ་སྤྲེའུ་སྦྲང་རྩི་ཕུལ་བའི་ད་ལོ་རྒྱུས་རྣམ་ཐར་ད་དེ་འདྲའི་འདྲ་བ་བཤད་སྲོལ་དུ་འདུག་མདོར་ན་ད་གནས་འདི་ཉིད་ཡངས་པ་ཅན་གྱི་གནས་འདི་ཉིད་ཀྱི་ད་གནས་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ད་ལྟ་ཡི་ང་ཡི་གོང་དུ་དོན་ཚན་རྣམ་པ་མདོར་བསྡུས་བསྡུས་ནས་ད་དོན་ཚན་རྣམ་པ་ཁ་ཤས་ནང་ལ་སྡོམ་བརྒྱབ་ནས་ཞུས་ཡིན་པ། འོ་ད་འདི་འདྲ་ཅིག་ཆགས་བསྡད་ཡོད་པ་རེད་འདུག་དེ་ནས་ད་ལྟ་ང་རང་ཚོ་ཡངས་པ་ཅན་གྱི་འགྲམ་ལ་དེ་རྡོ་རིང་ཅིག་འདུག་ད་འདི་ང་རང་ཚོ་ནང་ནམ་རྒྱུན་ཚང་མས་ཡོངས་གྲགས་དུ་མཁྱེན་གསལ་ལྟར་དུ་ད་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་དེ་རེད་ཟེར་གྱི་འདུག་ཡིན་ནའང་ད་འདི་ང་རང་ཚོ་ཡ་མཚན་དགོས་པ་དང་ད་ཧ་ལས་པ་ག་འདྲ་ཡོད་རེད་ཞུས་པ་ན། སྤྱིར་བཏང་སངས་རྒྱས་ཀྱི་གནས་མང་པོ་ལ་ཆོས་རྒྱལ་མྱ་ངན་མེད་རྡོ་རིང་བཙུགས་ཡོད་ར། རྡོ་རིང་མང་ཆེ་ད་ཉམས་ཆག་ཤོར། ད་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་ཇི་བཞིན་པ་དེ་ཡོད་མ་རེད། མཐོང་རྒྱུ་ཡོད་མ་རེད། ཡིན་ནའང་ད་ཡོངས་གྲགས་དུ་བཤད་སྲོལ་ལྟར་བ་ན་ད་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་ཉམས་ཆག་མ་ཤོར་བ་ག་འདྲ་ཡོད་པ་དེ་ལྟར་དུ་ཡོད་པ་དེ་ད་ཡངས་པ་ཅན་ལ་ཡོད་རྒྱུ་རྡོ་རིང་ད་ད་ལྟ་ང་རང་ཚོ་འདི་ལ་མཇལ་རྒྱུ་ཡོད་པ་ཅིག་འདུག་འོ་འདི་རེད་ཟེར་གྱི་རེད། ད་འདི་ང་རང་ཚོ་དངོས་གནས་ཧ་ལས་པ་ཡ་མཚན་ཆེན་པོ་ཅིག་རེད་དོ། ད་འདི་མིའི་བཤད་སྲོལ་རེད། ད་ཡང་ད་ག་རང་ཡོད་མེད་ད་དཀའ་ལས་ཁག་པོ་ར། ད་སངས་རྒྱས་ཆོས་རྒྱལ་མྱ་ངན་མེད་ཀྱི་ལོ་སྟོང་ཕྲག་མང་པོ་སྔོན་ལ་བཞེངས་རྒྱུ་རྡོ་རིང་དེ་ཆགས་བསྡད་ཡོད་ར། ད་ལྟ་བར་དུ་ད་ད་ག་རང་ཇི་བཞིན་པ་ཡིན་མིན་ད་དཀའ་ལས་ཁག་པོ་ར། ཡིན་ན་ད་བཤད་སྲོལ་ལ་ཡོངས་གྲགས་དུ་ད་མ་ཉམས་པའི་རྡོ་རིང་དེ་ད་འདི་རེད་ཟེར་གྱི་རེད་དེ། ད་ཁྱེད་རྣམ་པ་ཚོ་གཟིགས་དང་འདྲ། སེང་གེ་རྟགས་ཅན་གྱི་རྡོ་རིང་ལབ་ཡོད་དོ་ནམ་རྒྱུན་འདི་ལ། ཨོ་ད་འདི་རེད། ད་ཡངས་པ་ཅན་གྱི་གནས་སྐོར་ལ་ང་ཡི་མདོར་བསྡུས་ཞུས་པ་ཡིན། དེ་ནས་མ་འོངས་པར་ཡངས་པ་ཅན་ལ་སླེབས་དུས་ཙམ་པ་ང་རང་ཚོ་ད་ཚེ་གཟུངས་སྨན་གཟུངས་འདི་ཚོ་བསགས་ཐུབ་ན་ཡག་པོ་ཡོད་ས་རེད། གཙོ་བོ་སངས་རྒྱས་བཅོམ་ལྡན་འདས་འཆི་བདག་གི་བདུད་ལས་རྒྱལ་བའི་གནས་རེད་ཟེར་གྱི་འདུག་འོ་འདི་འདྲ་ཅིག་རེད་འདུག་ལོ།